ཨོཾ་ན་མོ་བུདྡྷ་ཡ། ན་མོ་སངྒྷ་ཡ། अरूलाई पनि बचाउनुपर्छ भन्ने सोच राख्नुहोला। धन्यवाद। སྟོན་པ་རེད་ཤག་བདག་ཅག་སྟོན་པ། धेरै छ यहाँ त, यहाँ। म पनि अहिले उता मैसूरबाट आएको। आज के छ? आज के छ त? आजको आज के हो? दिदी के छ? म त भर्खरै आउँदैछु। आज के छ? यहाँको बारेमा के कुराहरू? के हो? छाया दर्शन के भन्छ? के हो त छाया दर्शन? हजुर? छाया दर्शन के भन्दछ आज? छाया दर्शन पशुपतिनाथमा यो हो, जोगीलाई परेशानी छ, दुःख छ जोगी। जोगीलाई किन दुःख? छैन, जोगीलाई दुःख छ, यहाँ नुहाउने धुने छैन, बस्ने जोगीलाई छैन, यी त खाते पाते जोगी नि, जति पनि त खाते पाते। हामी हो, जोगी भन्ने हामी हो, सन्यासी भन्ने हामी हो। म 40-40 वर्ष अखडामा बसेर हामी हो जोगी। यी त खाते पाते हुन्छ, यो सब बस्ने, यी सबको बालबच्चा। यता पनि जोगी हो नि। यता पनि एउटै हो। पादुका धुलेश्वर। ज्वालाजी। तप गर्नुभयो? कति वर्ष? 40 वर्ष। ए। तब म त बधाई छ, बधाई छ। एकदमै। त्यो चाय त पिलाइदियो जोगीलाई, पहिला फोटो तपाईँले लिनुभएको। འདི་ག་རེ་ཟེར་བླ་མ། ཆོག་ཕུལ་ཡང་ཟེར་ག་རེ་འདྲ་ཡིན་མིན་ཧ་གོ། འདི་ཆོག་ཕུལ་རེད་ད་རེ་ང་ན་ཞིག་རེད་དོ། मानेको स्याम्पल उ त्यो पिक्चरको, माने भन्छ नि, माने। त्यो तपाईँहरूले हेर्नुहुन्छ नि, उ त्यो पिक्चरको चाहिँ मानेको स्याम्पल हो क्या त्यो। त्यो जुन मानेमा नि त्यस्तै त्यस्तै बुट्टा हुन्छ नि, तपाईँले याद गर्नुभएको छ? तपाईँ ॐ सर्वमङ्गलं बुद्धं शरणं गच्छामि। बुद्धं शरणं गच्छामि, धम्मं शरणं गच्छामि, संघं शरणं गच्छामि। बाबा, आपका नाम? पुरुषोत्तम गिरी संगीताचार्य। शंकराचार्य। संगीताचार्य। संगीता आचार्य। རིང་པོ་དེ། སུ་ཡང་འོས། ས་གནས་དེ་གི་རྒྱལ་པོ་བྱས། ཨ་ནི་རྒྱལ་པོ་དེ་གི་དབང་ཕྱུག་ལ་ད་དཔེ་མི་སྲིད་པའི་ཅིག་ཡི་དམ་བཟོ་འདྲ་ཅིག་ད་སྐྱབས་བཅོལ་ས་རེ་བྱེད་ཀྱི་ཡོད་ས་རེད་བ། ཨ་ནི་དབང་ཕྱུག་ཆེན་པོ་ལོ་གཅིག་གི་ད་དེ་རིང་གི་དུས་ཆེན་འདི་ལ་དམིགས་བསལ་གྱི་ཕྱག་མཆོད་འབུལ་འདི་ལ་བྱས། མི་མང་ཡོངས་རྫོགས་འདུ་འཛོམས་བྱས། ད་མི་མང་ཡོངས་རྫོགས་ཀྱི་ཕྱག་འཚལ་དགོས་འགྲོ་དེ་འདྲ་ཡིན་ས་རེད། གྲུབ་ཆེན་བི་རུ་པ་དེ་བཞུགས་ཡོད་ས་རེད་བ། ཁོང་ཕྱག་འཚལ་ག་ཕེབས་མི་འདུག་རྒྱལ་པོའི་བཀའ་ལ་མ་བརྩི་མཁན་དེ་འདྲ་མི་ཚབས་ཆེན་དེ་འདྲ་སུ་རེད། ཡིན་གཅིག་མིན་གཅིག་ཁོ་སྐད་བཏང་ཤོག་ཕྱག་འཚལ་དགོས་རེད་ཟེར་ནས་ཨ་ནི་བཀའ་གནང་འདུག་ཨ་ནི་ངས་ཕྱག་འཚལ་སོང་ན་ངའི་བསོད་ནམས་ཀྱིས་ཐེག་གི་མ་རེད། ཨ་ནི་འདྲ་མི་འདྲ་ཡོང་སྲིད་པ་རེད་ཟེར་ནས་བཀའ་གནང་ཡོང་དུས་ད་ཁྱོད་གད་མོ་བསླངས་མ་ཡོང་། འབོར་ཤོད་བཤད་མ་ཡོང་། ག་རེ་བྱུང་ན་ཡང་དེ་ངའི་འགན་ཁུར་ཡིན། ཨ་ནི་ཁྱོད་རང་ཕྱག་འཚལ་དགོས་རེད་ཟེར་ནས་གསུངས་འདུག་ཡང་ན་ཁྱོད་འགན་ཁུར་ན་ངས་ཕྱག་འཚལ་ཆོག་གསུངས་ཏེ་ཁོང་གིས་ཕྱག་འཚལ་ཡོང་དུས་དབང་ཕྱུག་གི་ལིང་ག་དེ་དུམ་བུ་མང་པོ་ལ་ཚལ་པ་མང་པོ་ལ་གས་སོང་རེད་ཟེར་གསུངས་པ་རེད། དེ་ནས་རྒྱལ་པོ་ཁོང་ཚོ་དཔེ་ཞེད་སྣང་ཞེ་པོ་ཅིག་བྱས་བྱས་སྐྲག་བྱས་ནས་ད་ང་ཚོ་ནོར་འཁྲུལ་ཤོར་སོང་དགོངས་དག་ད་ཁྱེད་ཀྱིས་དེ་འདྲ་བཞིན་དབང་ཕྱུག་གི་རྟེན་དེ་དེ་འདྲ་བཞིན་དུམ་བུ་མང་པོ་ལ་གཏོར་ཐུབ་ཀྱི་ཡོད་ན། ཨ་ནི་སྔར་ནང་བཞིན་ཡང་ཅིག་སོར་ནས་བཟོ་ཐུབ་པའི་ནུས་པ་ཡང་ཡོད་རེད། སྔོན་མ་ནང་འཇགས་བཟོ་རོགས་བྱེད་ཟེར་ནས་བསྐྱར་གསོ་གནང་རོགས་བྱེད་ཞུས་ཡོང་དུས། ད་སྔོན་མ་ནང་བཞིན་ཇི་མ་ཇི་བཞིན་ཡོང་མི་ཡོང་ངས་ཧ་གོ་མ་རེད། དེ་ཡིན་ན་ཡང་ད་ངས་ཅིག་ལྟ་དགོས་གསུངས་ནས་དེ་ནས་ཅིག་བཟོས་གནང་ཡོང་དུས། ལིང་ག་དེ་ཨ་ནི་རང་སོར་ཚུར་བཟོས་གནང་བ་རེད་གསུངས། ཡིན་ན་ཡང་ད་ལིང་ག་ཁོ་རང་རང་སོར་བཟོས་པ་ཡིན་ན་ཡང་དེ་གས་སྲུབས་བྱས་པ་དུམ་བུ་དུམ་བུ་གས་པའི་གི་ཚ་པོ་འགྲོ་བཞག་པའི་གི་སྲུབས་བྱས་པ། ཨོ་དེ་ཚོ་ཆ་ཚང་དེ་ནི་ད་ལྟ་ཡང་རང་འཇགས་ཡོད་རེད་ཟེར་གྱི་ཡོད་རེད། དེ་ནས་བཟུང་སྟེ་ད་དབང་ཕྱུག་གི་ལིང་ག་དེ་ལས་དེ་རིང་གི་དུས་ཆེན་འདི་ཉིན་དེ་ཨ་ནི་སངས་རྒྱས་ཀྱི་ད་རིགས་ལྔ་ཅིག་ཁོ་ཚོ་མུ་གུར་ཟེར་གྱི་འདུག་བ། དེ་ནི་ཅོད་པན་དེ་ད་ཅོད་པན་གྱི་ཚོགས་རུ་བྱས་ནས་འདུག་བྱས་ནས་གཡོག་སོང་གཡོག་དགོས་རེད། དེ་མ་གཡོག་པ་ཡིན་ན་དེ་ནི་ཡང་ཅིག་གོད་ཆག་དེ་འདྲ་ཡོང་ཡ་གི་ཉེན་ཁ་ཡོད་རེད་ཟེར་འདི་བརྩི་གི་ཡོད་རེད། དེ་ནས་བཟུང་སྟེ་དེ་ཁོང་ཚོ་འདུག་བྱས་ནས་སངས་རྒྱས་ཀྱི་རིགས་ལྔ་འདུག་བྱས་ནས་གསོལ་ཡ་གི་ད་ལུགས་སྲོལ་དེ་འདུག་བྱུང་རེད། དེ་ནས་ཡང་ག་རེ་ཟེར་དགོས་རེད། ཆོས་ལུགས་ཀྱི་ཐོག་ནས་ད་ཡང་དབང་ཕྱུག་གི་ལིང་གའི་སྒོ་ལ་སངས་རྒྱས་ཀྱི་ཨ་ནི་རིགས་ལྔ་གསོལ་དགོས་ལབ་ན་ཡང་མེ་སེ་ཇི་ཁྱད་མཚར་ཞིག་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་ཁོང་ཚོ་ག་རེ་བྱས་རེད། སངས་རྒྱས་ཀྱི་རིགས་ལྔ་མཐོང་ཡ་མེད་པ་བཟོས་ནས་ད་དཔེར་ན་འདུག་བལྟས་ན་མཐོང་ཡ་མི་འདུག་བ་ལ། ཡིན་ན་ཡིན་རྒྱུ་དོན་ལ་ནང་ལ་སངས་རྒྱས་ཀྱི་རིགས་ལྔ་རང་རེད་ལ། ལུགས་སྲོལ་དེ་འདྲ་བྱུང་སོང་། དོན་དག་རྡོག་རྡོག་འདྲ་དེ་འདྲ་ཡིན་ས་རེད། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་བདག་ཆེན་པོ་ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག། Okay, okay. Okay, གང་འདི་ཕྱོགས་ལ་ཡོད་ལ། पूरा फुल सेरेमनी। སློབ་དཔོན། ད་ང་ཚོ་གི་མགྲིན་ཚབ་པ་རེད་ད། ཨ་མ་དེ་རི་དེ་ཡོད་ད། དེ་རང་ཡོད་རེད། དེ་ལ། ད་དེ་ང་ཚོ་ཤུགས་རྒྱབ་ད་དེ་ག་བཟོས་རེད་ལ། ད་དེ་ཞལ་རས་རེད། སུ་རུ་གོ་ནོ་སེ་ག་ལ་རྒྱབ་ཅིག་अब त्यसपछि फेरि सरलाई के गर्यो यसलाई? ཡང་ཁོང་ཚོས་ག་རེ་བྱས་པ་རེད་ཟེར་ན། यो अब के अरे, यो बुद्धको मूर्ति चाहिँ पहिला अब यो मान्छे पोल्ने ठाउँ अलिक साँघुरो भएपछि पशुपति विकास कोषले यसलाई चाहिँ खन्यो। खन्दाखेरि यो बुद्धको मूर्ति यहाँ निस्क्यो। अब यो बुद्धको पुरातात्विक 12औँ शताब्दीको बुद्धको मूर्ति हो। यो पुरातात्विक महत्त्वको मूर्तिहरू के हुन्छ भने, यदि नयाँ ठाउँ, यसको ठाउँ कहाँ हो भने थाहा पायो भने त्यहाँ लाने, थाहा छैन भने जहाँ पायो त्यही नै ठहराउनु पर्ने। अनि उनीहरूले यहीँ ठहराइदियो। र कसैले आएर यसको बारेमा भन्दाखेरि चाहिँ हात भाँचेको थियो है, यस्तो बिजोग अवस्थामा थियो। अनि हामीले ठहराएर यस्तो गऱ्यौँ। र अहिले आएर फेरि यसलाई चाहिँ ठ्याक्क हनुमान जस्तो बनायो। मुख पनि चुच्चो है, हात पनि पुरा यस्तो जुन मुठी परेको हनुमान, ठ्याक्क हनुमानको आकृति बनायो। र पशुपति विकास कोषसँग यसको बारेमा छलफल भइसकेको छ। खेम्पोहरू पनि आउनुभएको थियो, बौद्ध महासंघ आउनुभएको थियो। फेरि यसलाई चाहिँ पुरानो रूपमा ल्याउने। अब अहिले अनुसन्धान गर्दाखेरि यो पशुपति यो क्षेत्रभित्र मलाई जहाँसम्म लाग्छ बुद्धका चाहिँ स्तूपाहरू, बुद्धको मूर्तिहरू केही नभए 50-60 कमसेकम त्यो ठाउँमा रहेछ भन्ने कुरा हामीले अहिले चाहिँ एकअर्काले चाहिँ देख्यो। त्यसलाई अहिले अब हामी त्यसलाई एकदम व्यवस्थित ढङ्गले एउटा किताब बनाएर त्यो चाहिँ अङ्ग्रेजी छोइकन चाहिँ अब नेपालीमा लेख्यो भने सबैले चाहिँ जानकारी पाउने भयो। अनि बेला बेलामा दर्शन पनि गर्न आउने। धन्यवाद। त्यसरी मैले जहिले पनि हाम्रो एउटा indigenous Buddhist community of नेपालको चाहिँ एउटा स्पिकरकै रूपमा, हामी सबैको चाहिँ एउटा भोइसलेस एउटा कम्युनिटिजको चाहिँ भोइसकै रूपमा हाम्रो काजी साहबलाई एकदम मेरो हृदयदेखि नै के भन्छ एउटा रेकग्नेसन। त्यो मैले सबैले हाम्रो साथीहरूले त्यही कुरा भन्ने गर्छु। अब यस अब बुद्धिज्म सोसाइटीको लागि, एउटा एकदम विडम्बना यस्तो खालको स्थितिहरूमा उहाँहरू जस्तो चाहिँ नि अब योद्धाहरू लागि पर्नु भएर आज यतिको कमसेकम संरक्षण भएको छ नि त, होइन? त्यसैले गर्दा अब हामी सबैले अब एकदम काँधमा काँध, हातमा हात मिलाएर जब जब कुनै कुनै इस्युमा उहाँले चाहिँ तपाईँको एकदम औल्याउनुहुन्छ, यो एउटा अभियान थाल्नुहुन्छ, त्यसमा हामी जहिले पनि एकदम जागरुकताका साथमा चाहिँ साथ दिनु र सोलिडारिटी चाहिँ तपाईँको जनाउन चाहिँ आउनु एकदम आवश्यक छ कि यो चाहिँ अब तपाईँ हामी सबैले बुझ्नुपर्छ भन्ने मलाई लाग्छ। आज तपाईँहरू आइदिनु भयो, होइन? बुद्धको चाहिँ के अरे मुकुटलाई शिवको लिङ्गमाथि राखेर पूजा गर्ने एउटा अनौठो प्रचलन, होइन? अब उनीहरूले खालि छाया पूजा मात्रै भन्छ, तर भन्नु पर्यो चाहिँ बुद्ध छाया पूजा भन्नुपर्ने। उसले बुद्धलाई काटेर छाया पूजा, छाया पूजा, अब के को छाया पूजा, होइन? अब हामीले त उसले त्यो पुजारीले भन्यो नि त, यो त बुद्धको प्रतीक हो, होइन? त्यो चाहिँ खास त्यो चाहिँ एउटा फुल रहेछ, जसलाई बुद्धलाई खुब मनपर्ने, मनपर्ने फुलको प्रतीक हो अरे त्यो। अनि त्यो चाहिँ त्यसलाई बुद्धको प्रतीक मानेर चाहिँ त्यो चाहिँ के अरे शिवको चाहिँ त्यो लिङ्गमाथि राखेर अनि पूजा गर्ने पुजारीले। त्यो प्रचलन हो। अब त्यसलाई चाहिँ एकदम त्यो नाम काटेर बुद्ध चाहिँ बुद्ध छाया पूजा भने पनि त्यो, बुद्ध पूजा भने हुन्थ्यो। तर आज हामी सबैले चाहिँ बुद्धं शरणं गच्छामि, है, धम्मं शरणं गच्छामि नारा, के अरे, ऊ गीत पनि गायौँ। तपाईँले मन्त्र भित्र गएर मन्त्रै जप्नुभयो, यो हाम्रो लागि। अब नेक्स्टचोटि चाहिँ अब ठुल्ठुलो रिम्पोछेहरू चाहिँ सायद उनीहरू सँगसँगै आएर पूजा पनि सँगसँगै गर्नु पर्यो। यो एउटा सुरुवाती एउटा सुरुवात चाहिँ गर्नु पर्यो। अब मैले त उसलाई पशुपति विकास कोषलाई भने, अब यहाँ बुद्धको धेरै तीर्थस्थलहरू छन्, होइन? कमसेकम यसलाई बिहान पानी जान्छ, होइन? सात भाँडामा पानी हाल्नुपर्छ, बेलुका चाहिँ बरु एउटा पुजारीको व्यवस्था हामी गर्छौँ, होइन? हामीलाई एलाउड गर्यो, एउटा पुजारी आउँछ, बिहान बेलुका सफा गर्छ, छ्योमी बाल्ने, औँसी पूर्णिमा, अरू बेलामा चाहिँ तिङमा पानी चढाउने कामहरू गर्छौँ, होइन? ऊ छ सातवटा ठाउँमा चाहिँ छ सातवटा बिहानदेखि बेलुकासम्म त उसले भइहाल्छ नि। तलबाट आएकोलाई महिनाको 15-20 हजार दिउँला, होइन? त्यहाँ सधैँ बस्नुपर्ने, बिहान बेलुका एकचोटि आएर पूजा गर्ने त हो। अरू बेलामा गुम्बामा गएर बस्छ। त्यो व्यवस्थाको लागि पनि कुरा चाहिँ अघि बढिरहेको छ। हजुर, हजुर। लु। སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། མ་ཎི་མ་ཎི་པདྨེ། གཞན་གྱི་ལས་སུ་གྱུར་མ་དང་། སྐྱེ་བ་གཞན་གྱི་དཔང་པོ། དེ་དག་རུ་ཁྱོད་ཀྱི་བསྟན་པའི། ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་ཐུགས་རྗེ། བདེ་གཤེགས་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདི། སྐྱེ་བ་གཞན་གྱིས་བར་མ་ཆོད་པར། དེ་རུ་སྐྱེས་ནས་ནང་དེ་ཤ་སྟག་ཚོ། དེ་སྐད་བདག་གིས་སྨོན་ལམ། གེགས་མེད་འགྲུབ་པར་བྱིན་གྱིས་རློབས། རེད་ལ། དེ་རིང་མ་གཏོགས་མཇལ་མ་སོང་། སྟོན་པའི་ཞབས་རྗེས་ལ་སྟོན་པ་ཞབས་རྗེས། སྟོན་པའི་ཞབས་རྗེས། མཁན་པོ། གྲུབ་ཆེན་བི་རུ་པ་འོ་འདི་རེད། བི་རུ་པ་ཨེ་ན་འདུག་ཨེ་ན་འདི། རེད་ལ་ར། འདི་རེད། ཁོ་ཚོ་གི་ན་དེ་ཀ་ལི་ཡུག་གི་ན་གཅིག་ལབ་ཀྱི་འདུག་ཨོ། ཁོ་ལ་ཀ་ལི་ཡུག་མ་ཆགས་ང་མི་ལ་བི་རུ་པ། བི་རུ་པ་ཆེ། གྲུབ་ཆེན་བི་རུ་པ། ཁྱེད་ཀྱི་སཱ་དྷུ་བྷ་བ་གྲོགས་པོ་དེ་ཡོད་རེད། ད་ལྟ་མི་འདུག་ལ། ཀལ་ཀ་ཏ་གི་མཁས་པ་ཅིག་ཡོད་རེད། སཱ་དྷུ་བྷ་བ། ངས་ད་ལྟ་མི་འདུག་ད་ཏེ་ལོ་ནཱ་རོ་པའི་སྒྲུབ་ཕུག་འདི་རེད། ད་ཁྱེད་རྣམ་པ་ལ་ཞུ་ཡ་ཅིག་ག་རེ་ཡོད་ལབ་ན། ཧིན་དུ་ལ་བསྒྱུར་བཞག་པ་གི། ད་གྲུབ་ག་ཚོད་དཔང་རྟགས་གཅིག་བསྡད་ཡོད་རེད། འདི་ད་ཏེ་ལོ་པའི་སྒྲུབ་ཕུག་རེད་བ། ཏེ་ལོ་པའི་སྒྲུབ་ཕུག་གི་ནང་ལ། ད་ལྟ་དབང་ཕྱུག་གི་ལིང་ག་ཞིག་བཞག་སྔོན་མ་ཡོད་མ་རེད། གསར་དུ་བཞག་ཡོད། དེ་འདྲ་རུ་བྱས་གནས་ས་ཚང་འགྱུར་འགྲོ་གི་ཡོད་རེད། རེད་རེད་རེད། यता यता भित्र हजुर, यता भित्र। भाइ, यो बत्ती छैन भित्र? पर पर लास्ट भित्र। དབང་ཕྱུག་གི་རྟེན་དེ་གཟིགས་སོང་ཨ་ལ། ཏེ་ལོ་པ་གི་དེ་དོ། དོ་ར། ད་འདི་ང་ཚོ་ཁ་སང་ཁོ་ཚོ་གི་འཛིན་སྐྱོང་རྒྱུན་ལས་ལ་བཀའ་མོལ་ཞུས་བཞག་ཡིན། ལགས་ལགས། ད་འདི་ཁོ་ཚོ་ཞིབ་འཇུག་བྱས་ནས་གསར་དུ་བཞག་རྒྱུ་ཡིན་ན་ཕུལ་ཡས་བྱུང་སོང་། ལགས་ལགས། ད་རྙིང་པ་ལོ་བརྒྱ་ཕྲག་སྔོན་ནས་ཡོད་པ་ཡིན་ན་རང་འཇགས་བཞག་ཡས་བྱུང་སོང་། ལགས་ལགས་ལགས། འདི་ཞིབ་འཇུག་བྱས་བྱུང་ས་རེད་ལ། ལགས་ལགས། འདི་དཔེ་ཡག་པོ། ཆོས་ནང་འཇོག་གི་ནང་འཇོག་གི་ནང་འཇོག་ད་ལྟ་དཀྱིལ་འཁོར་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་དེ། ད་རིང་གི་དཀྱིལ་འཁོར་ས་སློབ་དཔོན་པད་མ་ལགས། ང་ཚོ་འདི། འདི། ཨོ་རེད། के काम जोसिम ལ། ལག་པ་ཡོང་བར་ད། སློབ་དཔོན་མཆོག་འདི་ཕྱོགས་ལ་ལ། གཡས་ཕྱོགས་ལ་རེད། ང་ཚོ་སློབ་དཔོན་རིན་པོ་ཆེ་རྣམ་པ། ད་འདི་དཔེ་མི་སྲིད་པའི་དཀྱིལ་འཁོར་འདི་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ད་ན་ནིང་གཞེས་ནིང་2015་ལོ་ལ་ས་ཡོམ་ཆེན་པོ་ཞིག་བརྒྱབ་རེད་བ། དེ་དུས་ལྷ་ཁང་དེ་ཞིག་སོང་འདུག་དེ་ཞིག་པ་སོང་ཙང་དེ་ནི་ཁོ་ཚོ་བི་ཤྭ་རུབ་ཟེར་གྱི་འདུག་ཨ་ལ། བི་ཤྭ་རུབ་ཟེར་འོ་དེ། ད་དེ་ད་ལྟ་ལྷ་ཁང་འདི་བསྐྱར་གསོ་བྱེད་བཞིན་པ་རེད། अहिले हामी भित्र एन्ट्री छैन हजुर। जानु मिल्दैन। ए, त्यहाँ སྒོ་བརྒྱབ་བཞག་པ། བི་ཤྭ་རུབ་ཟེར་དེ་ད་གང་ལྟར་བདེ་མཆོག་གི་ད་དཀྱིལ་འཁོར་ཡོད་ས་དེ་འོ་དེ་རེད། སྐད་གྲགས་ཆེན་པོ་ཞེ་པོ་ཞིག་རེད་ད་དེ། སློབ་མ་ང་ཚོ་འགྲོ་ཡིན། སར། ཨ་ཅེ་མཆོད་རྟེན་གྱི་འདི་རེད་དོ། མཆོད་རྟེན་གྱི་ཝིན་ཌོ་འདི་རེད་དོ་ལ། སྐུ་བཞུགས་ས་གི། ད་དངོས་གནས་བྱས་ན། ད་འདིའི་སྐོར་འདི་ལ་ད་མཆོད་རྟེན་ཆེན་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད། ད་མཆོད་རྟེན་ཆེན་པོ་དེ་ཁོང་ཚོ་རྩ་མེད་བཏང་། ཁ་ཤས་འདི་འདྲ་དུམ་བུ་དུམ་བུ་བཟོས། ཁ་ཤས་དབང་ཕྱུག་གི་རྟེན་ཡིན་མདོག་མདོག་བྱས། རྩ་མེད་བཏང་ཞིང་ཁ་ཤས་ས་འོག་ལ་བསྐུངས། ཨོ་ད་དེ་འདྲ་རུ་བྱས་ནས། རེད་འདུག་ལ། མཆོད་རྟེན་གྱི་སྐུ་རྒྱབ། མཆོད་རྟེན་གྱི་སྐུ་རྒྱབ། ད་འདི་ཚང་མ་ཕང་ཟེར་དེ་འདྲ་འདྲ་བཟོས་བཞག་ད་སིན་དུ་ར་བྱུག་ཡག་པོ་ཡོད་ས་རེད་ངོ་མ། མཆོད་རྟེན་གཙང་མ་གཙང་རྐྱང་རེད་འདུག་ད་འདི་མཆོད་རྟེན། ད་འདི་ལི་ཙི་བི་སྐལ་གྱི་མཆོད་རྟེན་རེད་ལ། རེད་བ། ད་ལི་ཙི་བི་སྐལ་གྱི་མཆོད་རྟེན་ཡིན་ན་འདི་ནང་ལ་སྐུ་ཡོང་མ་རེད་ཞུས་རེད་བ་ལ། འདི་ནང་ལ་སྐུ་འདུག་ཨ། ལགས་སོ། ཁྱེད་ཀྱིས་ཡག་པོ་ཞིབ་འཇུག་བྱས་ད་འདི་སྐུ་འདི་ཕྱིས་སུ་བཞག་རྒྱུ་གསར་པ་རེད་ད། རེད་དོ་རེད། རེད་དོ་ལ། है? यहाँ हेर्नु न, यहाँ स्तूपलाई के के बना ད་འདི་ཁ་སང་བཀའ་ཤག་བྱས་ང་བྱས་ང་ཚོ་གུ་རུབ་ཅིག་ཁོང་ཚོ་འདི་འཛིན་སྐྱོང་ལྷན་ཚོགས་ལ་འགྲོ། དེ་ནས་བཀའ་མོལ་ཞུས། འདི་ས་དེ་མ་རུད་ཐབས་འགྲོ་གི་འདུག་ལ། དེ་མ་མཆོད་རྟེན་ཐ་མ་རྩ་མེད་འགྲོ་ས་རེད་བ། ད་ང་ཚོ་ཁོང་ཚོ་ལ་ད་ལྟ་གནས་ཚུལ་ག་རེ་ཞུས་ཡོད་ཟེར་ན། ཡང་ན་མ་གི་ནས་ཡར་རྩིག་པ་བརྒྱབ། རེད་རེད་རེད། ཡང་ན་རྩ་ནས་མ་བྱུང་འདི་ཐོད་ལ་ག་པར་སྤོས་དགོས་འདུག་སྤོས་ཡ་བྱས། གང་ལྟར་མཆོད་རྟེན་འདི་ཁོ་རང་གི་སྔོན་མ་གི་ད་ཅིག་བཟོས་བཞག་ཡོད། རྟག་ཏུ་ཁྱེར་ནས་ཕར་བཀོ་བཞག་དགོས་རེད་དོ། ལའང་། འདི་དེ་སྐད་འདི་ག་རང་ཕར་བཞག་བྱས་ན་ཏག་ཏག་ཆགས་ཡོད་ཟེར་མོ། ཏག་ཏག་རེད། ད་འདི་ཐོག་མ་རྩད་གཅོད་གནང་མཁན་ཁོང་རེད་ལ། ལགས་ལགས། ཡོ་བྷའི་རོ་གོ་ནེ་ཤ་རེད་ལ། འདི་བྷའི་རོ་གོ་ནེ་ཤ་ལབ་དེ་ག་རེ་ཟེར་ན་ཨམ་ཅོག་གཅིག་མ་གཏོགས་མེད་རེད་ཟེར་གི་རེད་ད་འདི། ལགས་ལགས། འདི་ཚོགས་བདག་འདི་ལ། ལགས། ད་འོན་པ་ཟེར་གི་རེད་བ་བྷའི་རོ་ཟེར་ན། རེད་རེད། རོ་ཇུར་ཡིན་ན་ཐུག་མི་འདུག་དོ། དེ་རེད་དོ། ཏོག་རེད་དོ། ཡར་བླངས་ནས་བཞག་ན། ཨ་ལེ། དེ་ཡང་མཐོ་དྲགས་སུ་སྐྱེས་འདུག་ཨོ་ཡ། འོ་ནི་འགྲམ་དུ། ऊ त्यो ठुलो ढुङ्गा, ए, यो हाल्दिनँ, ऊ त्यो पर। हनुमान बनाएको एउटा। कहाँ? यहाँ। है? མ་རེད། ཁོང་ཚོ་གི་དེ་ཞལ་ཚང་མ་འཕྲོ་བརླག་བཏང་བཞག་དོ། ཡ་ཧ་ནུ་མན་འདྲ་བོ་ཟེར་དོ། उनीहरूले यो अनुहारलाई चाहिँ पुरा बिगारेर, पुरा चिप्लै बनाएर, नचिन्ने बनाएर, यहाँनिर मुखमा त्यो लगाइदियो। यो फवाछेरेनजीको सङ्केत कहाँ हो त? यस्तो छ, यस्तो हुन्छ, यस्तो हुन्छ। चेनरेजिक चाहिँ चार हाते, 1000 हाते, दुई हाते हुन्छ। दुई हातेलाई चाहिँ तपाईँको पद्मपाणि भन्छ है। पद्मपाणि चाहिँ यो, यसलाई चाहिँ पद्मपाणि चेनरेजिक भनिन्छ। ए, दुई हाते हो खास। यसलाई རེད་རེད། དེ་ཕྱག་བཞི་པ་དེ་ཡིན་ས་མ་རེད། ཕྱག་དེ་ལ་ཕྱག་བཞི་ཡོད་ཡིན་ན་མིན་ན་གང་ལྟར་ཀྱང་དེ་རང་མེ་ཏོག་དེ་འགྲོ་མ་མ་རེད་དེ། འདི་ཕྱག་འདི་འདི་རེད་བ། འདི་མེ་ཏོག་འདི་འདི་ན་བསྣམས་ཡོད་པའི་བཟོ་འདྲ་ཞིག་འདི་ཕྱག་བཞི་བྱ་བ། གང་ལྟར་ཀྱང་འདི་ཁ་ཚ་པ་ནི་རེད། ཡིན་ན་ཡང་འདི་འདི། बुद्ध हेर। बुद्ध भन्ने कुरामा त शङ्कै भएन। ཐབས་ཤེས་ཁ་རོ་བཏང་ཚར་དོ། ནང་ལ་ཁ་ཚུགས་པ། हेर्नुहोस् त, अब त यहाँ त एक दिन त खोतलेर सब खेद्न आउनुपर्ने देखियो कि। འདི་མལླ་ཀཱ་ལིན་ར་ཛ་འདི་ཚོ་གི་པ་ཊན་གི་ད་ལྟ་འདི་ལྷ་ཁང་ཚོ་མང་ཆེ་ལོང་འགྲོ་ལ། ལའོ། འདི་ཁྱི་འདི་ཁ། ད་འདི་ད་དཔེ། ད་འདི་སྒོམ་ཤིང་རྣམ་པ་ཅིག་འདུག་བ། དེ་དཀྱིལ་མ་ལ་སྒོམ་ཤིང་རྣམ་པ་ཅིག་འདུག་བ། ཟུར་གཉིས་དེ་ཉ་ཡིན་པའི་བཟོ་འདྲ་ཅིག་མིན་ན། གྲུབ་ཆེན་བི་རུ་པ་དེ་ཟེར། བི་རུ་པ་ཕ་གི་ལ། ཕ་གི་དེ་རེད། འཇིགས་ཆེན་ཡིན་ས། འདི་རེད། གནས་རབ་མ། བདག་མེད་མ། བདག་མེད་མ། ཨ་ལེ། འོ་དེ་བདག་མེད་མ་རེད། བདག་མེད་མ་དེ་དུ་གནས་རབ་མ། ཁོང་ང་ཚོ། ཁོ་འདི་རེད། བདག་མེད་མ་ར། བྱ་བ་ཚུགས་ཀྱི། This is Asian རེད་ད་དེ་proof འདི་ཚོ། त्यहाँ के हो त्यो? यो चाहिँ अब हाम्रो नैरात्मा भन्दाखेरि हे वज्र भन्ने हाम्रो, के वज्र? हे वज्र। हे वज्रको फिमेल भर्जनलाई चाहिँ नैरात्मा भन्छ। ए। नैरात्मा। यो चाहिँ हाम्रो अब साक्यपा परम्परामा तन्त्र विद्याको चाहिँ मूल इष्ट देव चाहिँ यो ཡི་དམ་चाहिँ। ए, ए। མགོན་པོ། རེད་དོ། ནང་པ་གི་དེ་ཡིན་པ། यो टाँसेर यस्तो बनाउनको कारण नै यो कि त बुद्ध हो है, कि त बुद्ध हो कि चेनरेजिक लगायतका के हो कि हो। གཅིག་གཉིས། བཞི་ལྔ་དྲུག་12་འདུག 12་རོ། བསྡོམས་པས་12་འདུག